དེ་ནི་ག་རེ། ལྟུང་དེ་ཨ་ནི་ག་རེ་ཉེས་པ་སྐྱེ་ས་ར་དགེ་སློང་དེ་ལ། ཨོ། དེ་འདྲ་ཡིན་ས་མ་རེད་ལ་དེ་ཞུ་བ་ལགས་སོ། དུས་དེ་གང་ཡིན་ནམ། ལམ་དུས་འགྲོགས་པ་དང་བཅས་པ་དང་གྲགས་པ་དང་འཇུག་པ་དང་བཅས་པ་དང་གྲགས་པ་དང་ཟེར། འཇུག་པ་ཐ་དད་པའི་མིང་འཇུག་སུ་རུང་བ་ན་གྲགས་པ་ན། འོ་དེ་ལ་དུས་ཡིན་ནོ། འོ་ལམ་དེ་མ་ཚད་ག་ལེ། དགེ་སློང་མ་དེ་དགེ་སློང་ཕ་ལ་བརྟེན་ནས་འགྲོ་ཆོག་ཆོག་རེད་ཐག་རིང་ཆེ། འོ་དེ་འདྲ་མ་བྱས་ན། དེ་འདྲ་མ་བྱས་ན་དེ་འདྲ་ག་དེ་འདྲ་བྱས་ཡིན་ན་དེ་འདྲ་ལམ་ལ་ཕར་འགྲོ་དགོས་པ་ད། དེ་དེ་ལྟུང་བ་མི་འདུག་མ་རེད་ལ། ཡོད་རེད། ག་རེ་ཟེར་ན་ལམ་དེ་འགྲོགས་པ་དང་བཅས་པ་ལ་ལྟུང་བ་མི་འབྱུང་བ་ཡོད་རེད། ལྟུང་བ་འབྱུང་བ་དེ་ཡོད་རེད། ག་རེ་ཟེར་ན་ད་ནི། ལམ་ད་ས་དེར་རྒྱུ་མཚན་མེད་ན་དེ་ནི་ཁོ་ལས་ཀྱི་ཕུ་ན་འགྲོ་ནི་ཐམས་ཅད་བྱས་ནས་འགྲོ་བཞིན་དེ་ན་དེ་ནི་ལྟུང་བ་དེ་འབྱུང་གི་རེད་ལ། ད་དོན་དག་བྱས་ན།